ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་དུ་མཇལ་དགའ་ཆེ། Welcome back to my channel. ལ་ད་ཨུ་རྒྱན་ལ་ད། Welcome back to Ama's channel. ལ་ད། ད་ད་རིང་ག་ཅི་བརྙན་ཐུང་དེ་ནི་ག་རེ་སྐོར་ལ་རེད་ལབ་ན་ར། ཁ་སང་ཨོ་ཁ་ཅིག་ཁ་སང་ཨ་མ་མ་མ། Welcome back to my channel. ལན་པའི་ཨ་མ་ཆུ། ལན་པའི་ལ་ད། ལ་ད་ཨུ་རྒྱན་ལ་ད། ཇོ་ཀོ་ལ་ད། ཇོ་ཀོ་ལ་ད། ད་ད་རིང་ང་ཅི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ལབ་ན་ར། ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ང་རང་གི་སྐྱེས་སྐར་དེ་ཡ་སེ་ལི་བྷི་རེཊ་འགྲོ་ཕྱིན་ར། ཨ་ནི་འོ་དེ་སེ་ལི་བྷི་རེ་ཤན་འདི་ལ་བརྙན་ཐུང་ཐུང་ཐུང་འགྲོ་ཞིག་བཟོ་ཅིང་ཁྱེད་ཚོ་ལ་ཡང་མར་སྟོན་དགོས་འགྲོ་དྲན་སོང་ར། ད་ཡང་བར་ཐི་ཌེ་སེ་ལི་བྷི་རེ་ཤན་ལ་ར་ཡང་ཨ་མ་ཁྱོད་ལན་པས་ཤོག་ཡ་ད་ཤོག་ནི། ད་དེ་ཁ་སུམ་འདོད་ད་ཨམ་གི་ཤེ་ཁ་སུམ་འདོད་ཁ་སུམ་འདོད་ཁ་སུམ་ཁ་སུམ། ང་རང་གི་སྐྱེས་སྐར་འདི་སེ་ལི་བྷི་རེ་ཤན་ག་འདྲས་འགྲོ་ཞིག་མེད་ནི་ཝི་ལོག་ཐུང་ཐུང་འགྲོ་ཞིག་ནི་ཁྱེད་ཚོ་ལ་ཡ་སྟོན་དགོས་བསམ་སོང་ར། ད་ཡང་སེ་ལི་བྷི་རེ་ཤན་ལ་ར་ཞུ་དྲག་གི་འོ་འགྲོ་ཞུ་སོ་རེ་ས་མ་དྲན་རོགས་བྱེད། ག་ཅི་ན་ངའི་ག་ཅི་སེ་ལི་བྷི་རེ་ཤན་འདི་བེད་ཁོ་ར་སིམ་པལ་ཆེ་སུའིཊ་ཤོཊ་འགྲོ་ཞིག་ར། ཨ་ནི་འོ་འདི་ངས་ཁྱེད་ཚོ་ལ་མར་སྟོན་དགོས་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་ངའི་གི་འདི་བརྙན་ཐུང་གི་བེག་གྲའུན་ཌི་ལ་ཨ་ནི་ངས་གཞས་ཅིག་བླུགས་བཞག་ཡོད། གཞས་དེ་བཏང་མཁན་དེའི་མིང་ལ་ཨ་ནི་ནོར་བུ་བསམ་གྲུབ་ལབ་ལབ་པ་ར། ཁོ་རང་གཞས་དེ་ང་དཔེ་སྙིང་རྗེ་མོ་མཐོང་སོང་ར། ཨ་ནི་འོ་ཅིག་ངས་ད་ལྟ་བེག་གྲའུན་ཌི་ལ་ངས་གཞས་འོ་དེ་བླུགས་བཞག་ཡོད། ཨ་ནི་འོ་དེ་ག་རེ་བྱས་ནས་ད་སི་པེ་ཤ་ལི་བླུགས་ཡིན་ལབ་ན། ཨ་ནི་ང་རང་ག་ཅིག་སབ་སི་ཀ་རའི་བར་ནང་མི་ཆུང་ཆུང་ཅིག་ཡོད། ཨ་ནི་ངས་ཁོང་ཚོ་ལ་ཡ་ཨ་ནི་ཌེ་ཌི་ཀེཊ་བྱེད་ཀྱི་ཡོད་ཟེར་ལབ་ངས་ཐོས་སོང་ར། ཨ་ནི་ཧོབ་ཕུ་ལི་ད་འདི་བརྙན་ཐུང་དེ་ཁྱེད་ཚོ་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། དྲོ་སྐྱིད་ལྡན་པའི་ས་གཞི་འདིར། ཁྱེད་དང་བྲལ་བའི་ལས་དབང་། མཛེས་པའི་ལང་ཚོའི་དུས་ནས་ད་ལྟའི་བར་དུ་ཡང་། དྲོ་སྐྱིད་ལྡན་པའི་འཛུམ་མདངས་འོག་ང་ཚོ་བྲལ་བའི་དུས་ལ། སྐྱིད་སྡུག་ཉམས་མྱོང་ཆེ་བའི་དུས་ལ་དུས་གླུ་ལེན། ཁྱེད་ང་ཡི་འཚོ་བར་རྒྱབ་སྐྱོར་དང་། ང་ཡི་ལམ་བུར་རོགས་རམ་བྱེད། ང་ཡི་སྙིང་ནས་ཐུགས་རྗེ་ཞུ། རང་གཞན་དང་བུ་ཙམ་མེད་པའི་དྭངས་གཙང་གི་བརྩེ་བ་འདི། དྲོ་སྐྱིད་དང་དགོད་སྒྲས་ཁེངས་པའི་ང་ཚོའི་བར་གྱི་སྒྲུང་། བློ་ཕམ་དང་སེམས་ཤུགས་ཆག་པའི་དུས་ཚོད་ཡོད་ན་ཡང་། ང་ཚོ་ཡི་འཛུམ་མདངས་འོག་ནས་གླུ་གཞས་འདི་ལེན་ནས་མུ་མཐུད་རྒྱུ། དྲོ་སྐྱིད་ལྡན་པའི་འཛུམ་མདངས་བཞད་པའི་མཛེས་པའི་ལང་ཚོ། གླུ་དབྱངས་ཀྱི་འགྱུར་ཁུག་སྙན་པའི་ང་ཚོ་བྲལ་བའི་ལས་དབང་། ད་བར་དུ་སྦྱངས་པའི་དྭངས་གཙང་གི་ལད་མོའི་བརྩེ་བ་འདི་ཚོ། ང་ཡིས་ཁྱེད་ཚོ་ཕུལ་བའི་སེམས་ཀྱི་ཕྱག་རྟགས་ཡིན། ད་ཆ་ཁྱེད་རྣམས་ཕྲུ་གུ་ཡི་ཕ་དང་མ་ཡང་ཆགས་ཟིན། ཕལ་ཆེར་ང་ཚོའི་བར་གྱི་བར་ཐག་འདི་དྲན་ན་ཡང་། ད་ཆ་ཁྱེད་རྣམས་ཁྱིམ་ཚང་འོག་དཔེ་མཚོན་ལྷོད་མེད་བྱེད་པས། འོན་ཀྱང་ང་ཚོའི་བར་གྱི་བརྩེ་བ་དེ་བརྗེད་མི་སྲིད། ད་དེ་ཀེན་སིང་ཊོན་ཝེཊ་ཀི་ཆེན་ལ་ཁ་ལག་ཟ་ལེ་ཡིན། མ་ཡིན། ལྷན་འཛོམས་བྲལ་བའི་དུས་ཤར་ངེས། བརྩེ་བའི་གླུ་དེ་སེམས་གཏིང་ངེས། རང་གཞན་དང་བུ་ཙམ་མེད་པའི་དྭངས་གཙང་གི་བརྩེ་བ་འདི། དྲོ་སྐྱིད་དང་དགོད་སྒྲས་ཁེངས་པའི་ང་ཚོའི་བར་གྱི་སྒྲུང་། བློ་ཕམ་དང་སེམས་ཤུགས་ཆག་པའི་དུས་ཚོད་ཡོད་ན་ཡང་། ང་ཚོ་ཡི་འཛུམ་མདངས་འོག་ནས་གླུ་གཞས་འདི་ལེན་ནས་མུ་མཐུད་རྒྱུ། ཆར་ཟིམ་བབས་པའི་རྗེས་ལ་བརྩེ་བའི་འཇའ་ཚོན་ཤར་བྱུང་། གངས་ལྗོངས་རྨི་ལམ་ང་ཚོ་མཉམ་དུ་ལེན། སེམས་ཀྱི་ལྷ་མོ་ཁྱེད་ལ་སྙན་པའི་དུས་གླུ་འབུལ། སྙན་འཇེབས་ཀྱི་འགྱུར་ཁུག་ལྡན་པའི་གླུ་དེ་ཚོ་ང་ཚོའི་ཕྱིར་དྲན་ཡིན། ལ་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 ལ། ལ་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 ལ། ལ་ལ། ལ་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 ལ། ལ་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 ལ། ལ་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 ལ། ལ་ལ། ལ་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 ལ། ལ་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 ལ། ལ་ལ། ལ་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 ལ། ལ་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 ལ། ལ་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 ལ། ལ་ལ། ལ་ལ་ལ་ལ། ལ་ལ། ད་ང་ཚོ་ཡང་ཊི་བེཊ་ཀི་ཆེན་ལ་ཁ་ལག་ཟ་ས་ཡིན་པ། ནི་འུ་ཆི་ནི་ད་ལཱ་སི་ཊི་ལ་ང་ཚོ་ཡི་མའུ་ཐི་ཕེ་རེཤ་ནར་དུ་མིན་ཊི་དུ་གཉིས་རེད་ད། གཅིག་དེ་ཡ་གི་རིན་ཨེ་པལ་རག་སོང་། གཅིག་དེ་སི་ཊོ་བེ་རི་རག་སོང་། ཨ་ནི་ད་དུང་ལན་ད་ཡོད་ད། ཡིན་ནའི་ད་ང་གཉིས་གཅིག་གཅིག་ལེན་གི། ཨ་ནི་གི་རིན་ཨེ་པལ་ང་ཡི་དགའ་བོ་ཡོད། མོ་ཡི་དགའ་བོ་ར། གཅིག་དེ་སི་ཊོ་བེ་རི། ད་ང་གཉིས་ཁ་ཤས་ལ་རོག་པེ་པར་སི་ཛར་བཙལ་ར། སུ་ཐོབ་ན་འོ་དེ་གི་རིན་ཨེ་པལ་ཁྱེར་ར། རྗེས་མ་དེ་སི་ཊོ་བེ་རི་ཟ། ཨོ་ཁེ། ཁྱེད་ལབ་ལོ། ང་ཤེས་ཀྱི་མེད་ད། Rock paper, rock paper scissor ལ་ ཁྱེད་བོད་སྐད་ལ་ཡ་རེ་ཨིན་ཇི་སྐད་ལ་ཡ་རེ། ཅིང་ཅང་ཅ་ཝེ་ཅ་ལ་སི་ཤི་ཏེ་ཧ་གོ་གི་ཁྱེད། ཁྱེད་ཧ་གོ་གི། ལུ་གུ་སྐད་རོ་ཏེ་rock paper scissors ལ་ཡ་ད། ཨོ་ཁེ། One, two, three. Rock paper scissors. This go. Rock paper scissors and shoot ལ་ཤུཊ་ལ་ལ་ལ། ཨོ་ཁེ། ད་དེ་འདི་ཚོ། Next. Rock paper scissors shoot ལ་བྱ། Rock paper scissors shoot. སུ་ཐོབ། སུ་ག་སུ་ག་ག་ཅི་ནི། ལ་ཁྱེད་རེད་ར། མ་རེད། འདི་ཐོབ་རེད། ང་ཐོབ་གོ་ར། ང་ཤུགས་ཆེ་རེད། འདི་ཐོབ་གོ་ར། ཨ་མ་ཁྱོད་ལ་གོ་ཤ་རེད་ལ་ཟེར་གི་རེད་ད། འདི་ལ་ཟེར། Rock paper scissors ལ་པེ་པར་རེད་ད་འདི། འདི་ཐོབ་གོ་ར། འདི་འདི་ག་རེད་ནི། འདི་ཕྱིན་ན་ཁྱེད་ཐོབ་གོ་ར། འདི་ཕྱིན་ན་ཁྱེད། ང་ཁྱེད་ཐོབ་གོ་ར། ང་ཐོབ་གོ་ར། ནོ་ཇོ། ཀར་ཆེ་གོ་ར་འདི། པེ་པར་ཆ་ས་སི་ཛར་ཆ་ས་ཁྱེད་འདི་ག་རེད་ད་ནི། འདི་ག་རེད། སི་ཛར་རེད། གཏུབ་གོ་ར་ཚོགས་ལ་ནི། གཏུབ་གོ་ར། བྱེད་ཀྱི་གཏུབ་གོ་ར། འདི་ག་རེད་ལེ། འདི་རོག་ར། སི་ཛར་ར། འདི་ག་རེད་ནི། པེ་པར་ཁོ། པེ་པར་རེད་འདི། པེ་པར་རེད་ནི། པེ་པར་སི་ཛར་གི་པེ་པར་གཏུབ་གི་མ་རེད་ནི། ད་ཧང་མ། འདི་ཐོབ་གོ་ར། རེད་ད་འཇོག་མ་ལ། Rock paper scissors ལ་འདི་པེ་པར་ཁོ་ནི་ད་ལ་ད་འདི་ག་རེད། ཨ་བོ་ས་རེད། ཤེས་ཀྱི་མི་འདུག་སི་ཛར། ང་ཐོབ་སོང་ཡ། བའི། Rock paper scissors ཤེས་ཀྱི་མི་འདུག་ད་ལ། ང་རྩེ་མ་མི་འདུག་ན་ལ། འཇོག་མ་ལ་ཅིག་ལས་མ་ས། ལས་མ་ས་ང་གོ་སོ་སོ་ད་ཅིག་ལས་ཡ་པ་རང་ཚོ་ཁྱེད། མོ། ང་ཅིག་ལས། ང་ཅིག་ལས་ལས། ཁོ་ལས། ཀུ་པ་སི། ལ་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 ལ། ལ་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 ལ། ལ་ལ། ལ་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 ལ། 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 To you. Happy birthday, Petalal. Long live. ཚེ་མེད་ཀམ། ལ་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 ལ། ལ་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 ལ། ལ་ལ་ལ་ལ། ཨོ་ཡ་ཚེ་རིང་དང་། ལ་ལ། Happy birthday. Happy birthday. ད་ཁ་ད་ཡོད་ད། འདི་ནི། ད་བར་ཐ་ཌེ་སེ་ལེ་བྷི་རེ་ཤན་དེ་ལ་བྱེད་ག་ལེ་ཡིན། ཨ་ནི་ང་ཚོ་ཀལ་གྷི་རི་གི་བིའུ་དེ་ལྟ་ད་ལེ་ཡིན། ཨ་ནི་ད་ལྟ་ཁུན་ཨེ་ལི་ཛ་བེད་གྲོངས་འདུག་ཨ་ནི་འོ་འདི་ང་ཚོ་མྱ་ངན་གྱི་ཆེད་དུ་ཨ་ནི་ཁོང་ཚོ་གི་ཨིང་ལན་ར། ཨིང་ལན་གྱི་དར་ཆ་འདི་པར་རྒྱག་ཤག་ཨ་ནི་འགྲོ་ཤེས་ནི་ཕ་གི་དེ་ཀལ་གྷི་རི་ཊ་ཝར། སྔོན་མ་ག་ཅིག་ངེད་ཀྱི་ཅིག་བརྙན་ཐུང་ལྟ་མཁན་མང་པོ་འགྲོ་བྱུང་ན་ནི་སྔོན་མ་ངེད་ཀྱི་སའིཌ་བིའུ་སྟོན་རྒྱུ་དེ་ཕྱོགས་ལོགས་ཀ་རེད། ད་ལྟ་དེ་ཕྱོགས་ལོགས་ཀ་རེད། ད་དེ་ཤར་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ག་རེ་ཡིན་འོ་འདི་ཧང་མེད་ར། འདི་རེད། ད་བི་ལོག་དེ་ད་ག་རང་ཨེན་ཌ་བྱས་ཡིན། ང་ཚོ་ནང་ལོགས་འགྲོ་ཡིན། ལ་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 ལ། ལ་ལ། ལ།